ཁ་སང་ཕྱི་ལོ་2024ཕྱི་ཟླ་2པའི་ཚེས་13རེས་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་ཡོད་པ་རེད། བོད་རྒྱའི་རྩོད་གཞི་ཐག་གཅོད་ཁྲིམས་འཆར་འདི་ལ་རྒྱབ་སྣོན་གནང་མཁན་ཀ་ལི་ཧྥོར་ནི་ཡའི་འཐུས་མི་ཀིམ་གྱིས་རྒྱབ་སྐྱོར་གྱི་གསུང་བཤད་ཀྱི་ནང་ལ། This bill helps Tibetans in two main ways. ཁྲིམས་འཆར་འདི་ཡིས་བོད་མི་ཚོ་ལ་ཕྱོགས་གཉིས་ནས་རོགས་ཕན་བྱེད་ཀྱི་ཡོད། དང་པོ་འདི་ལ་ཁྲིམས་འཆར་འདི་ཡིས་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཁྱབ་བསྒྲགས་ཀྱི་འཁྱོག་བཤད་དེ་དག་ལ་འགོག་ལན་གནང་གི་ཡོད། རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་འདི་བཞིན་གནའ་རབས་ཀྱི་དུས་ནས་རྒྱ་ནག་གི་ཆ་ཤས་ཡིན་ཚུལ་བརྗོད་པ་དེ་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཀྱིས་ངོས་ལེན་བྱེད་ཀྱི་མེད་པ་དེ་གསལ་བཤད་བྱེད་ཀྱི་ཡོད། དེ་བཞིན་ཁོང་གིས་བོད་མི་རྣམས་ཀྱིས་རང་གི་མ་འོངས་མདུན་ལམ་ཐག་གཅོད་བྱེད་རྒྱུའི་ཐོབ་ཐང་དེ་འགན་སྲུང་གནང་སྟེ། རྒྱ་ནག་སྲིད་གཞུང་གིས་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་བམ་ཡང་ན་བོད་མི་མང་གིས་དམངས་གཙོའི་འོས་འདེམས་བྱས་པའི་འགོ་ཁྲིད་མི་སྣ་ཚོ་དང་ཐད་ཀར་གྲོས་མོལ་གྱི་བརྒྱུད་ནས་ཐག་གཅོད་བྱེད་རྒྱུ་ནན་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝན་གྱིས་ཁྲིམས་འཆར་དེ་སྔ་ལོ་ངོ་སྤྲོད་གནང་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་གཞན་མའི་ཀལ་མེ་ཀོལ་དང་ཇེབ་མར་ཁ་ལི་དང་ཊོཌ་ཡང་སོགས་ཀྱིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཁ་སང་གྲོས་ཚོགས་འོག་མའི་ནང་ལ་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གྱི་གསུང་བཤད་ཀྱི་ནང་ལ། བོད་མི་ཚོ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་གཞིར་བཟུང་རང་ཐག་རང་གཅོད་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་ཡོད་པ་རེད། It has been more than 60 years since the People's Republic of China forced His Holiness the 14th Dalai Lama into exile. རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་དབང་གི་འོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་སྟེ་ལོ་ངོ་60ལྷག་ཙམ་སོང་སྟེ། ༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་རྣམས་ཀྱིས་གྲོས་མོལ་གྱི་བརྒྱུད་ནས་བོད་ཀྱི་གནས་བབ་ཀྱི་ཐོག་ལ་རྩོད་གཞི་འདི་དག་ཐག་གཅོད་གནང་རྒྱུར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་མུ་མཐུད་གནང་ཡོད་ཀྱང་། རྒྱ་ནག་གིས་དང་ལེན་མ་བྱས་པའི་རྐྱེན་གྱིས་རྩོད་གཞི་འདི་ཐག་གཅོད་བྱེད་རྒྱུར་ལྷག་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཇིམ་མེག་གྷ་ཝན་གྱིས་རྒྱ་ནག་སྲིད་གཞུང་གིས་བོད་རྒྱའི་གྲོས་མོལ་འདི་དག་བཀག་འགོག་བྱས་པ་ནས་བཟུང་། རྒྱ་ནག་སྲིད་གཞུང་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་རྒྱུར་འབད་བརྩོན་མུ་མཐུད་ནས་བྱས་ཡོད་རེད་ཅེས་གསུངས་ཏེ། དེར་བརྟེན་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གྱི་འོས་ཤོག་འདི་ནི་བོད་མི་རྣམས་ཀྱི་ཐོབ་ཐང་ལ་ངོས་འཛིན་གྱི་འོས་ཤོག་ཞིག་ཡིན་པ་དང་། ཁྲིམས་འཆར་འདི་ཡིས་བོད་རྒྱའི་རྩོད་གཞི་འདི་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་ཞི་བའི་གྲོས་མོལ་གྱི་བརྒྱུད་ནས་ཐག་གཅོད་བྱེད་རྒྱུར། ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་གྱི་སྲིད་བྱུས་མཚོན་པའི་ཁྲིམས་འཆར་ཞིག་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཁ་སང་གྲོས་ཚོགས་འོག་མའི་ནང་ལ་བོད་དོན་ཁྲིམས་འཆར་འདིའི་ཐོག་ལ་འཐུས་མི་རྣམས་ཀྱིས་རྒྱབ་སྐྱོར་གྱི་གསུང་བཤད་རིམ་པ་གནང་བའི་རྗེས་སུ་མང་མོས་རྒྱབ་སྐྱོར་ཡོད་མེད་ཀྱི་འོས་བསྡུ་གནང་ཡོད་པ་རེད། བོད་རྒྱའི་དབར་གྱི་རྩོད་གཞི་ཐག་གཅོད་བྱ་རྒྱུར་དམིགས་པའི་ཨ་མི་རི་ཀའི་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡོད་པའི་བོད་རྒྱའི་རྩོད་གཞི་ཐག་གཅོད་ཁྲིམས་འཆར་ཞེས་འབོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་2002ཀྱི་བོད་དོན་སྲིད་བྱུས་ཀྱི་ཁྲིམས་འཆར་དེ་ལ་ལེགས་བཅོས་ཀྱི་ཁྲིམས་འཆར་ཞིག་ཡིན་པ་རེད། སྔ་ལོ་2023གྱི་ཕྱི་ཟླ་11གི་ཚེས་29འི་ཉིན་མོ། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་ཚོས་མང་མོས་རྒྱབ་སྐྱོར་གནང་པའི་རྗེས་སུ། ཁྲིམས་འཆར་དེ་གྲོས་ཚོགས་གོང་འོག་གཉིས་ཀྱི་མོས་མཐུན་རྒྱབ་སྐྱོར་གྱི་ཐོག་ནས་མཐའ་མ་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུའི་ཕྱོགས་སུ་མདུན་སྐྱོད་བྱ་རྒྱུར་དམིགས་ཏེ། ཁ་སང་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་འདི་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།